བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབྱིན་ཡུལ་དང་ཨ་རི། ཁེ་ན་ཌ་བཅས་སུ་ཕྱོགས་བསྐྱོད་གནང་བཞིན་པ་ལྟར། གཟའ་ཕུར་བུའི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་གཞུང་གི་དམིགས་བསལ་བོད་དོན་འབྲེལ་མཐུད་པ་ཨ་ཟི་ར་ཟི་ཡ་ལགས་དང་མཇལ་འཕྲད་གནང་ཡོད། བོད་དོན་དམིགས་བསལ་འབྲེལ་མཐུད་པ་མཉམ་དུ་བཀའ་མོལ་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཞིབ་ཚགས་པོ་ཞེ་དྲག་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་འདི་ལྷག་ཨ་ནི་ང་ཚོ་ཆབ་སྲིད་ཀྱི་གནད་དོན་ཚོ་སྒང་ལ་ཡང་ཅིག་མང་པོ་ཞིག་ཞུ་བསྡད་ཀྱི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཞུ་མ་དགོས་པ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། རྒྱ་ནག་ལ་འཚམས་གཟིགས་སུ་ཕེབས་འཆར་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་ཡང་བརྒྱུད་ལམ་གཞན་ནས་དམིགས་བསལ་གྱི་འབོད་སྐུལ་བྱས་ཡོད། དེ་ཚོ་གནད་དོན་ཚོ་ཡང་བརྒྱུད་རིམ་གཞན་པ་ཅིག་འགྲོ་ཡོད་རེད། དེ་ཚོ་ཚོགས་འདུ་ཚོགས་དགོས་ཡ་ཚང་མ་ཚོགས་ཚར་བ་རེད། དེ་ང་ཚོ་བོད་པ་གཅིག་པོ་མ་རེད། མི་རིགས་གཞན་པ་ཚོས་ཀྱི་དགོངས་ཚུལ་ག་རེ་ཡོད་པ་དང་། ད་ལྟ་ཨ་རི་གཞུང་གི་དོ་སྣང་བྱེད་ས་གི་གནད་དོན་དེ་གའི་ཚང་མ་ལོག་ལ་ཁོ་རང་ཚོའི་བསམ་ཚུལ་བསྡུ་དགོས་ཡ་དང་དེ་གའི་ཚང་མ་ལོག་གནང་དགོས་ཡ་དེ་གའི་དེ་གནང་ཡོད་རེད་ཞེས་ཞུ་ཡ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནི་གཟའ་ལྷག་པའི་ཉིན་ཏེ་ཕྱི་ཟླ་2་པའི་ཚེས་1་གི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་བ་དང་། ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་དང་མཇལ་འཕྲད་གནང་བའི་སྐབས་སུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་སོགས་ཡོད། ཐེངས་འདིའི་ཨ་རིའི་ནང་གི་མཛད་འཆར་གྱི་ཐད་བརྗོད་དོན་དུ། སྔོན་མ་ནས་ངས་འོས་བསྡུ་སྔོན་ནས་ཅིག་ཁས་ལེན་བྱས་པ་ནང་བཞིན་བྱས་བྱས། ད་ས་གནས་རེ་རེར་ལོ་5་ལ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་ཡང་འགྲུབ་དགོས་ཀྱི་ཡོད་དུས། ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་བཅར་མེད་ས་དེ་གའི་ཚང་མ་ལོག་ལ་ཡ་ཨ་ནི་ད་རིང་ཅིག་བཅར་ཡ་བྱས། ད་ལྟ་དེ་རིང་འདིའི་བཅར་བ་དེ་ཆ་ཚང་ཚང་གི་ཡོད་མ་རེད། ད་མ་འོངས་པ་བཅར་བའི་སྐབས་ལ་ནི་ལྷག་མ་དེ་གའི་དེ་བཅར་ཡ་གོ་སྐབས་ཐབས་ཤེས་བྱ་ཡིན་ནའང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནི་གཟའ་པ་སངས་ཀྱི་ཉིན་ཏེ་ཕྱི་ཟླ་2་པའི་ཚེས་3་གི་ཉིན་ཆི་ཁ་གོ་སོགས་ལ་ཕེབས་ཏེ་ས་གནས་ཀྱི་བོད་རིགས་ལ་མཇལ་འཕྲད་དང་མང་ཚོགས་ལ་བཀའ་སློབ་གནང་རྒྱུ་ཡིན་པ་དང་། བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་ནས་བཟུང་སྟེ་ཨ་རིའི་རྒྱལ་སར་མུ་མཐུད་དུ་མཛད་འཕྲིན་སྐྱོང་རྒྱུ་ཡིན་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབྱིན་ཇི་དང་ཨ་རི། ཁེ་ན་ཌ་བཅས་ཀྱི་རྒྱལ་ཁབ་གསུམ་གྱི་ནང་གི་ཕྱོགས་ཕེབས་ནི་ཕྱི་ཟླ་དང་པོའི་ཚེས་29་ནས་འགོ་བརྩམས་ཏེ་ཕྱི་ཟླ་2་པའི་ཚེས་17་གི་ཉི་མ་དེ་མཇུག་སྒྲིལ་གྱི་ཡོད་པ་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བདུན་ཕྲག་རྗེས་མའི་གཟའ་པ་སངས་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཐེངས་འདི་གི་མཛད་འཕྲིན་གྱི་སྐོར་ནས་བཀའ་འདྲི་ཞུ་རྒྱུ་ཡིན་པས། དེ་དུས་ཚང་མ་གིས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས།